ཨོ་ལྷན་རྒྱས་སྔ་དྲོ་བདེ་ལེགས། ཞོགས་པ་བདེ་ལེགས། དུས་གསུམ་བདེ་ལེགས་ཚང་མ་ལ། ལོ་གསར་ལ་བཀྲ་ཤིས་བདེ་ལེགས། ལོ་གསར་པ་ལ་རོགས་ངས་ལྟད་མོ་ལྟ་མཁན་ཚང་མ། ལོ་གསར་པ་བཀྲ་ཤིས་བདེ་ལེགས། ད་ང་བརྙན་ཐུང་འདུག་བྱས་ནས་བཟོ་ཐུབ་མ་སོང་། ལོ་གསར་ཚེས་པ་གཅིག་གཉིས་གསུམ་ཟེར་རོ། ཡ་ཨ་ནི་རྣམ་པ་ཚོ་དགོངས་འགལ་མ་ཚོམས་རོགས། རྣམ་པ་ཚོ་ངའི་བརྙན་ཐུང་གཟིགས་ག་ཕེབས་པ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། ཨ་ནི་ད་ནང་ང་འདུག་ཕྱིན་ཏེ་ཕྱི་ལོགས་ལ་ལོ་ཀེ་ཤན་ག་འདྲ་སྐྱིད་མདོག་པོ་བསྡད་ཤག་ཉི་མ་སྤྲོས་ནས་ཚ་བོ་དཔེ་བསྡད་ཡོད་རོགས། ད་རིང་གི་བརྙན་ཐུང་འདི་ད་ག་འདྲ་རོ་ཆགས་འདུག་ལབ་ན། ཨན་བོག་སིང་འདྲ་བོ་ཅིག་བི་ཌི་ཡོ་འདྲ་བོ་ཅིག་བཟོ་དགོས་བསམ་སོང་། རྣམ་པ་ཚོ་ལ་མཉམ་དུ་ང་རང་མ་སྟོན་བྱས་མ་གྱོན་པ་བྱས་རོགས། ཨ་ནི་མཉམ་དུ་སྟོན་ནས་ཨ་ནི་རྣམ་པ་ཚོ་ལ་སྟོན་དགོས་བསམ་སོང་། འདི་དང་མཉམ་དུ་རྣམ་པ་ཚོ་མགོ་ནས་གཞུག་དང་པུ་ར་བི་ཌི་ཡོ་དེ་གཟིགས་རོགས་བྱེད་རོགས། དེ་འདྲའི་རོ་རེད་ཤག་ད་དེ་རིང་གི་ལོ་གསར་ཚེས་པ་གསུམ་པ་རེད། ཡིན་ནའི་ང་ལོ་གསར་དང་པོ་ཚེས་པ་དང་པོ་ཚེས་པ་གཉིས་པ་དེ་བ་ལ་ང་དེ་ཅིག་བི་ཛི་འདྲ་བོ་དེ་ཆགས་སོང་བ། དེ་གི་ང་བརྙན་ཐུང་གས་ཁུ་ཅིག་བཟོ་ཐུབ་མ་སོང་རོགས། འོ་འདི་གི་ནི་རྣམ་པ་ཚོ་ལ་དགོངས་འགལ་མེད་པ་ཞུ་རྒྱུ། ཡ་ཨ་ནི་ངའི་བརྙན་ཐུང་གསར་པ་ལྟ་མཁན་ཡིན་ན་ག་རེ་བྱེད་དགོས་རེད། སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་རོགས་གྱིས། ད་ང་ཕྱི་ལོགས་བསྡད་དུས་ཡ་ང་ཚོ་ལོ་གསར་དེ་འདྲའི་འདྲ་བོ་ཅིག་རེད་ད་ལོ་རིང་ང་ལ། འདི་གང་ལ་སྤྱི་བཏང་ནས་ང་ཤུལ་བཞག་དུས་བ་ལ་ལོ་གསར་མི་འདུག་ད་ད་ལོ་ང་ཚོ་གི་ས་སྐྱ་གི་བླ་མ་འདུག་བྱས་ནས་སྐུ་གཤེགས་རོགས་བྱས་ཙང་ཨ་ནི་ལོ་གསར་འདྲ་བོ་ཅིག་མི་འདུག་འདི་སྟབས་བསྟུན་ནས་ད་ང་རང་ཚོ་ད་ལོ་འདུག་བྱས་ནས་ལོ་གསར་མེད་རོགས། ད་ལོ་འདྲ་བོ་ཅིག་ཡིན་པ་ཡིན་ན་ང་ཚོ་ཕེ་མི་ལི་པུ་ར་ལོ་གསར་འདྲ་བོ་ཅིག་མེད། འདི་འདྲ་འདྲ་བོ་ཅིག་བསྡད་ཡོད་རོགས། ཡ་ཨ་ནི་རྣམ་པ་ཚོ་ངའི་བརྙན་ཐུང་འདུག་བྱས་ནས་ཅ་ལག་ལུགས་ང་ལ་སྤུན་ཀྱག་བུ་མོ་དང་སྤུན་ཀྱག་བུ་འདུག་སླེབས་རྒྱུ་དེ་ཚོ་རྣམ་པ་ཚོར་མཉམ་དུ་ངེད་ཀྱིས་འདུག་བྱས་ནས་སྟོན་དགོས་བསམ་སོང་། ག་འདྲའི་འདྲ་བོ་ཅིག་ཡོད་མེད། རྣམ་པ་ཚོ་སྤྲོ་ཡོང་བའི་རེ་བ་ཡོད་རོགས། ང་རང་བི་ནས་རྣམ་པ་ཚོ་ལ་སྟོན་ཡས་འདྲ་བོ་བྱས་ནས་ངེད་ཀྱི་བརྙན་ཐུང་འདི་བཟོས་ཡིན་རོགས། ཡག་པོ་མ་ཆགས་པ་ཡིན་ན་དགོངས་འགལ་མེད་པ་ཞུ་རྒྱུ། ཡག་པོ་ཆགས་ཡོད་ན་དགའ་རྟགས་ཡིན་གཅིག་མིན་གཅིག་སྤྲད་རོགས་གྱིས། ནས་ང་ཕྱི་ལོགས་བསྡད་ཡོད། Wow, what a location. Happy ལོ་གསར། ལོ་གསར་ཚེས་པ་གཉིས་པ་གསུམ་པ། དེ་རིང་ཚེས་པ་གསུམ་པ་རེད་རོ། ལོ་གསར་ཚེས་པ་གསུམ་པ་རེད། ཨ་ནི་རྣམ་པ་ཚོ་ཚང་མ་ལོ་གསར་སྐྱིད་པོ་བཏང་རོགས་གྱིས། ས་ཕྱོགས་ག་པར་བཞུགས་ཡོད་ན། ངའི་བརྙན་ཐུང་གཟིགས་མཁན་ཚང་མ་ས་ཆ་ག་པར་བསྡད་ཡོད་ན་རོ། ལོ་གསར་པ་ལ་བཀྲ་ཤིས་བདེ་ལེགས། བསམ་དོན་འགྲུབ་པ་དང་ནད་མེད་ཚེ་རིང་། ཨ་ནི་ཚང་མ་འདུག་བྱས་ནས་སྨོན་ལམ་ཡོད་ད་རོ། ཡ་ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས། ངའི་བརྙན་ཐུང་འདི་མུ་མཐུད་ནས་གཟིགས་རོགས་གྱིས། བི་ཌི་ཡོ་འདི་སི་ཀིབ་མ་བྱེད་རོགས་གྱིས་རོ། ཨ་ནི་ངའི་བརྙན་ཐུང་འདི་གསར་པ་ལྟ་མཁན་ཡིན་ན་སབ་སི་ཀ་རའིབ་འདི་ཡིན་གཅིག་མིན་གཅིག་བྱེད་རོགས་གྱིས། ལའིཀ་འདི་ཡིན་གཅིག་མིན་གཅིག་སྤྲད་རོགས་གྱིས། ཡ་ཨོ་ཀེ། ཨ་ནི་བཱའི་བཱའི། མགོ་ནས་གཞུག་ད་གཟིགས་རོགས་གྱིས་རོ། ངའི་ཨན་བོག་སིང་བི་ཌི་ཡོ་འདི་འདུག་བྱས་ནས་སླེབས་རེད། ལགས་སོ། ཡ་ད་དེ་རིང་གི་བརྙན་ཐུང་འདི་རྣམ་པ་ཚོར་རོ། ཨན་བོག་སིང་གི་ཨན་བོག་སིང་བརྙན་ཐུང་ཡིན། དེ་ང་རང་འདི་ཅ་ལག་དེ་ཚོ་Vienna to India ཅ་ལག་དེ་ཚོ་འཁྱེར་སླེབས་ཤག་རོ། ཕན་བདེ་ཕེ་མི་ལི་ཅེ་ནལ་རྣམ་པ་ཚོ་ལྟ་གི་ཡོད་ན་རོ། ཨ་ནི་དེ་བྱས་ཙང་ཅ་ལག་དེ་རྣམ་པ་ཚོ་མཉམ་དུ་འདུག་བྱས་ནས་སྟོན་དགོས་རོ། སྤྲོ་བྱུང་རེ་བ་ཡོད། ཨ་ནི་ག་འདྲ་ག་རེ་བསྐུར་ཤག་རྣམ་པ་ཚོ་མཐོང་འགྲོ་རོ། ངས་སྟོན་གོ། ཨ་ནི་བརྙན་ཐུང་འདི་དུས་ཚོད་མང་པོ་མ་ཟ་བའི་ཐོག་ནས་རྣམ་པ་ཚོ་སྟོན་གོ། ཝའོ། ཨ་ལགས་ཆེ་སྨྱོན་པ་རེད་ལེ་དེ། ཝུ། ཏ་ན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 ་ཇོ། དེ་ཚ་བོ་བསྐུར་བཞག་ཆེ་ངོ་མ་ཡོད་ཚ་བོ། དེ་སྟོན་རོ། ཏེག་རོ། ཨོ་ཁེ། དེ་ད་ལབ་ཆེ། ཚ་བོ་དེ་ཅོས། རྐང་པ་ལ་ཅིག་གྱོན་རོ། ཝའོ། ཐུགས་རྗེ་གནང་། ད་ནི་ཊི་ཤར་ཊི་མང་པོ་ཞིག་བསྐུར་ཤག་ད་དེ་རྣམ་པ་ཚོ་ཚང་མ་ད་ཀ་ལར་འདུག་བྱས་ནས་ངས་རྣམ་པ་ཚོ་བི་ཌི་ཡོ་ནང་ལ་ངེད་ཀྱི་བླུག་ལྟ་བཞག་ཡོད་རོ། ཡིན་ནའི་ཊི་ཤར་ཊི་ལྔ་ཙམ་པ་འདུག་རྣམ་པ་ཚོ་ངས་གྱོན་ནས་སྟོན་དགོས་རོ། སྤྲོ་བྱུང་རེ་བ་ཡོད། འདི་འདྲ་ཞིག་འདུག་ཡིན་ནའི་ཀ་ལར་ང་རང་དགའ་ཤོས་ཀ་ལར་ད་རང་ཡིན་བ། ནག་པོ། ནག་པོ་དང་འདི་གཅིག་འདི་དོ་སི་ཀའི་བུ་ལུ། སུ་པར་རེད་ཆེ། ཐུགས་རྗེ་གནང་། ཐུགས་རྗེ་གནང་ལས་ཆོག་དེ་གཅིག་ལས་སྟེ། ཨོ་དེ་མཉམ་དུ་ཡང་དེ་གོ་ནི་གཅིག་ཆོས་རྒྱལ་ལགས་ཐུགས་རྗེ་གནང་དེ། དེ་ཡས་བསྐུར་བཞག་རོགས། ཆོས་རྒྱལ་གྱི་ཅོ་ཅོ་ལ་གྱོན་ལབ་འདུག་ས་ད་དེ་རྙིང་པ་དེ་གྱོན་རེད། ཡིན་ནའི་ཊིམ་པར་ལེན་རེད་ཤག་ཀམ་པ་ནི་ཨོ་ཁེ་རེད་ཤག་ཡག་པོ་འདུག་ལྗིད་ཁོག་ལྗིད་པོ་འདུག་ཅ་ལག་ཡག་པོ་འདུག་ད་དེ་རོ་དགུན་ཁ་དེ་བ་ལ་དྭགས་དེ་བ་དང་གངས་རིན་པོ་ཆེ་དེ་བ་ལ་འགྲོ་དུས་གྱོན་རེད་ཤག་ད་དེ་དཔེ་པི་ཡོར་རེད། ད་ཨོ་རི་ཇི་ནལ་ཁོ་རང་གྱོན་ད་ཁོ་བེད་སྤྱོད་བྱེད་ཤག་ད་རྡོ་རོ་ཏིས་འདུག་འདི་པར་དེ། ཡིན་ནའི་ཡག་པོ་འདུག་ད་དེ་ཕྱི་རྒྱལ་ས་ཕྱི་རྒྱལ་དོ་ས་དེ་ད་ལས་ཤག་ཝེ་ཀུན་ཏུ། ཡ་ཡ་རྣམ་པ་ཚོ། བརྙན་ཐུང་འདི་མགོ་དག་གཟིགས་རོགས་གྱིས། ཀོན་ཊི་ནིའུ་གཟིགས་རོགས་གྱིས་རོ། རྣམ་པ་ཚོ་ད་ལོ་གསར་གྱི་བརྙན་ཐུང་འདི་འདུག་བྱས་ནས་རྣམ་པ་ཚོ་ལ་ང་བཟོས་ཐུབ་མ་སོང་། དགོངས་འགལ་མེད་པ་ཞུ་རྒྱུ་རོ། འདི་སྒྲུབ་མ་འོང་མ་ཐུབ་པའི་ཐོག་ནས་བརྙན་ཐུང་འདུག་བྱུང་མ་སོང་། ཡིན་ནའི་ད་རྣམ་པ་ཚོ་ཡང་ངའི་བརྙན་ཐུང་སྒུག་བསྡད་ཡོད་བསམ་གྱི་འདུག་རོ། བྱས་ཙང་ངེད་ཀྱི་སབ་སི་ཀ་རའི་བར་དེ་ཚོ་ལ་ཆེད་དུ་ཡང་བརྙན་ཐུང་ཅིག་མ་བཟོས་ན་རྒྱུན་རིང་པོ་ཆགས་ཀྱི་འདུག་བྱས་ཙང་ལོ་གསར་ལ་ཚང་མ་བཀྲ་ཤིས་བདེ་ལེགས། སྐྱིད་པོ་བཏང་རོགས་གྱིས། ཚང་མ་དགའ་དགའ་སྤྲོ་སྤྲོ་གནང་རོགས་གྱིས། ག་རེ་བྱེད་དགོས་པ་པ་དེ་དེ་དང་། ཧའི་ལོ་ཧའི་ལོ། ལོ་གསར་བཀྲ་ཤིས་བདེ་ལེགས་ལོ། ལོ་གསར་བཀྲ་ཤིས་བདེ་ལེགས་ལོ། ལོ་གསར་བཀྲ་ཤིས་བདེ་ལེགས། ལབ་ཐུབ་ཀྱི་མ་རེད། ལབ་ཐུབ་མ་རེད་ས། ཨ་ལས་འཇུས་ན་ལབ་ཐུབ་མ་རེད་པས། ཝའོ། ལབ་ད་ད། ལབ་སོང་བས། ཌའི་ནོ་སོར། རྣམ་པ་ཚོ་ཊི་ཤར་དེ་ལྟ་དང་སི་ད་བཅས་ལོ་གསར་གྱི་ཤོ་པིང་ཨན་བོག་སིང་ད་དེ། I think འདི་ཚང་མ་ནང་ནས་རོ་ཀ་ལར་ང་རང་སྣང་བ་འགྲོ་ཤོས་འགྲོ་ཅིག་འདི་ཡིན། Next, this one. རྣམ་པ་ཚོ་ག་འདི་ཡིན་འདུག་ཁ་འདུག་ཀ་ལར་ལྟ་ལོ། ང་ཅོའི་སི་ཀ་ལར་ནང་ནས་རོ་སྙིང་རྗེ་ཤོས་ཀ་ལར་འདི་ནག་པོ་འདི་དང་། འདི་ངེད་ཀྱི་ཕེ་ཝ་རིཊ་ཀ་ལར་རོ། ཕེ་ཝ་རིཊ་ད་ང་རང་ང་ཅིག་ཀ་ལར་ནག་པོ་ཡིན་པ་བྱེད་རོ། འདི། ཡང་འདི་འདྲ་འདྲ་བོ་ཅིག་འདུག་འདི་ཇུ་ཏ་ད། Wow, NB Jordan. ཚ་བོ་དོ། ཉ་ལ་རེ་ཆེ། Thank you so much. ཧན་ཏེ། ཝེ་ན་ནི་ད་ད་རིང་རྒྱུན་རིང་པོ་ཅིག after long time unboxing. ཝེ་ན་to India ནས་སླེབས་སྐྱོར་ད་ད་དེ། ཨ་འདི་ཨ་ཅག་འགྲེལ་བཤད་རྒྱག་རེད། འདི་སྣང་བ་འགྲོ་མ་སོང་། འདི་ཀ་ལར་འདི་ཞེ་དྲག་སྣང་བ་འགྲོ་མ་སོང་ང་། ཌི་ཛའིན་དཀྱིལ་འདི་ནའི་ཀི་བྱེད་རོགས། ཟུར་འདི་ཨེ་ཌི་ཌཱས་ག་ཅིག་རེད་ཤག་རོགས། དེ་གི་ང་ཞེ་དྲག་སྣང་བ་འགྲོ་མ་སོང་། ནའི་ཀི་ཡིན་ན་ནའི་ཀི་དགོས་རོགས། དེ་ཟུར་འདི་ལག་པ་འདི་ཡང་ཨེ་ཌི་ཌཱས་གི་སའིན་འདྲ་བོ་ཅིག་རེད་དོ། ཁོ་ཡི་གང་ཞིག་ག་ནས་ཉོས་ཡིན་ན་ཅི་ཤེས། ཝའོ། ཨན་བོག་སིང་ཚར་སོང་། ད་ཉིན་གུང་ཁ་ལག་གྲ་སྒྲིག་བྱེད་ཀྱི་ཡོད། དེ་རིང་འདྲི་ཞིག་ཉལ་ཡོད་འདུག་འདི་མོག་མོག་འདི་མདང་དགོང་ག་ཚོད་སྔ་མ་རེད། ཞིམ་པོ་འདུག་ཝའོ། Beautiful, super dry, dry རེད་འདུག dry. Gravy dry. ཞིམ་མདོག་བཟོས་ཤག་ཝའོ། ད་འདི་ནང་ལོགས་ལ་པ་ལག་ཅིག་ཡོད་རེད། ཝའོ། དེ་ནས་རྣམ་པ་ཚོ། བརྙན་ཐུང་འདི་སྤྲོ་བོ་བྱུང་རེ་བ་ཡོད། ཨ་ནི་གསར་པ་ལྟ་མཁན་ཡིན་ན་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་རོགས་གྱིས། ལའིཀ་ཡིན་གཅིག་མིན་གཅིག་སྤྲད་རོགས་གྱིས། ཨ་ནི་འདུག་བྱས་ནས་བརྙན་ཐུང་འདི་འདུག་བྱས་ནས་མཚམས་བཞག་གི་རོ། རྣམ་པ་ཚོ་སྤྲོ་བོ་བྱུང་རེ་བ་ཡོད། ད་ངས་ག་རེ་ག་རེ་བྱེད་ཡོད་མེད་དེ་ཚོ་རྣམ་པ་ཚོ་གིས་རྒྱབ་སྐྱོར་མུ་མཐུད་ནས་གནང་རོགས་གྱིས། ཡ་ཡ། Okay and bye bye. ཚང་མ་བཀྲ་ཤིས་བདེ་ལེགས།